ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྣམ་པ་ཚང་མ་ལ་དེ་རིང་འདི་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་ཡ་འདི་ངོ་དེབ་ནང་གི་དྲ་གྲོགས་ཡོངས་ལ། ད་ག་རེ་རེད་ཞུས་པ་ཡིན་ན། བཟོ་དགོས་ཡ་འདི་ང་ཚོ་བོད་ཀྱི་གསོ་བ་རིག་པའི་ངོ་མཚར་གྱི་ཆེད་དུ་རེད། ད་ང་རང་གི་ནུས་པ་ཡོད་ཚད་བཏོན་ནས་བོད་ཀྱི་གསོ་བ་རིག་པའི་ཆེད་དུ། བོད་ཀྱི་གསོ་བ་རིག་པའི་ཨ་ནི་མཚན་མཐོང་དང་བོད་ཀྱི་གསོ་བ་རིག་པའི་རིན་ཐང་འདི་སྤྱི་ཚོགས་སྤྱི་ཡོངས་ལ་ལྷག་པར་དུ་ང་ཚོ་བོད་པ་རང་གི་ནང་ལོགས་ལ་ཅིག་ཡིད་ཆེས་བརྟན་པོ་ཡོང་ཡ་ཆེད་དུ་ད་དཀའ་ལས་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད། འདི་ཡིན་དུས་ད་ནས་ད་དེ་རིང་དེ་དང་འབྲེལ་བའི་སྐད་ཆ་ག་རེ་བཤད་འདོད་བྱུང་སོང་ཞུས་པ་ཡིན་ན། ད་ད་རེས་ཉེ་ཆར་ང་ཚོ་ཧུན་སུར་ནས་ཡིན་པའི་ཨ་ཅག་ལགས་ཕལ་ཆེར་ལོ་40 50་གཡས་གཡོན་ཕེབས་པ་ཅིག་ཉི་མ་20་ཙམ་ཅིག་གོང་ལ་ཨ་ནི་ལྡིང་སྐོར་ན་ནས་ཨ་ནི་རྒྱ་གར་སྨན་ཁང་ལ་སྟོན་ག་འགྲོ། ཨ་ནི་འདི་ཡག་པོ་དྲག་སྐྱེད་མ་བྱུང་བ་བྱས། ཨ་ནི་མཐའ་མ་དེ་ལ་མའི་སོར་སྨན་ཁང་ཆེན་པོ་ཅིག་ལ་ན་འགྲོ་ཤག་ད་སྨན་ཁང་མིང་དེ་དྲན་གྱི་མི་འདུག་རྗེས་ལ་ང་ཚོ་རིམ་པས་འདིའི་སྐོར་ལ་མར་ངས་རྣམ་པ་ཚོའི་སྤྱན་ལམ་དུ་འབུལ་གྱི་ཡིན། དེ་ཡིན་དུས་ད་ནས་ད་སྨན་ཁང་ནང་ལོགས་ལ་མོ་རང་ལ་སྨན་བཅོས་བྱེད་དུས་ད་ནས་ད་ལྡིང་སྐོར་ཟེར་དུས་ཁྱེད་རང་ཚང་མས་ཧ་གོ་རེད་པ། ན་ཚ་དེ་ལ་ནད་རྟགས་ག་རེ་ག་རེ་ཡོང་གི་ཡོད་མེད་དེ་ཞུ་མ་དགོས་པ་བྱས། ད་དཀའ་ངལ་གཙོ་བོ་ག་རེ་འཕྲད་པ་ལབ་ན་ཚ་དེ་ཟིན་ཡོད་དུས་ད་ནས་ཨ་ནི་ང་རང་ཚོ་ཡིན་ན་པི་ལེཊ་ཀའུན་ཊི། ད་ཁྲག་ཟུངས་ཁྲག་གི་ནང་ལོགས་ནས་ཆ་ཤས་གཅིག་ཨ་ནི་ཞེ་པོ་ཅིག་མར་ཉུང་ཉུང་ཆགས་བསྡད་མོ་རང་ལ། ནི་སྟོང་ཕྲག་6་མ་གཏོགས་6་ཙམ་མ་གཏོགས་སླེབས་ཀྱི་ཡོད་མ་རེད། མར་ཟག་ནས། དེ་འདྲའི་ཆགས་དུས་ཙ་ནས་དང་པོ་1000་བྱས་དེ་ནས་མར་ཟག་ཟག་ཟག་སྟོང་ཕྲག་6་ཙམ་བར་དུ་ལྷག་སྟེ་སླེབས་བསྡད་དོ། ད་ཁོང་ཚོ་གི་འདི་ཛ་དྲག་རེད་ཟེར་ད་ཨ་ནི་ICU་ལབ་ཀྱི་རེད་པ། ICU་ནང་ལ་བླུགས། ཉི་མ་བདུན་བརྒྱད་ཅིག་ICU་ནང་བསྡད་ཤག་དེའི་ནང་ལོགས་ལ་ཨ་ནི་པི་ལེཊ་ཀའུན་ཊི་གི་ཁྲག་དེ་མང་པོ་བླུགས་ཤག་བླུགས་དུས་ཙ་ནས་པི་ལེཊ་ཀའུན་ཊི་གི་ཁྲག་དེ་ཨ་ནི་པི་ལེ་ཊི་ལེཊ་གི་ཁྲག་དེ་ནམ་རྒྱུན་གྱི་ཁྲག་ནང་བཞིན་འགྲིག་གི་མི་འདུག་ཨ། ཉི་མ་གསུམ་ནང་ལོགས་ལ། ཉི་མ་བཏོན་ནས་ཉི་མ་གསུམ་ནས་བརྒལ་སོང་ན་ཁྲག་དེ་འཕྲོ་བརླག་འགྲོ་གི་ཡོད་རེད། དེ་སོང་ཙང་ཨ་ནི་ད་ཁ་ཐུག་བྱུང་ན་ཁ་ཐུག་མི་དང་མི་བརྒྱུད་ནས་བླུག་དགོས་ཀྱི་འདུག་ད་དེ་འདྲས་ཟིན་དཀའ་ངལ་མང་པོ་ཞིག་འཕྲད། ཨ་ནི་ང་རང་ཚོ་མའི་སོར་ནང་ལོགས་བསྡད་བསྡད་མཁན་མཐོ་སློབ་ཕྲུ་གུ་མང་པོ་ཅིག་གིས་བླུགས་ཤག་རོགས་པ་བྱས་ཤག་ཨ་ནི་རྒྱ་གར་རྩ་ནས་ཉོས་ནས་བླུགས་ཤག་ཨ་ནི་སྨན་ཁང་ནས་རག་ཁག་པོ་ཞེ་པོ་ཅིག་རེད་འདུག་ཨ་ནི་འདི་བླུགས་ནས་ན་ཚ་འདི་ལ་ད་བླུགས་སོང་ན་དངོས་གནས་བྱས་ན་ཡར་སླེབས་དགོས་རེད་པ། སྟོང་ཕྲག་6་ནས་སྟོང་ཕྲག་7 8 9 10་སླེབས་དགོས་ར། རྩ་བ་རང་ནས་སླེབས་ཀྱི་ཡོད་མ་རེད། ད་དུང་མར་ད་ཉུང་རུ་འགྲོ་གང་ཐུབ་ཆགས་བསྡད་ཀྱི་ཡོད་རེད། བྱེད་དུས་ད་ནས་ཨ་ནི་ད་རྒྱ་གར་གྱི་ICU་ནང་བླུགས་ནས་ICU་ནང་ལ་འགྲོ་སོང་ག་ཚོད་ཕྱིན་པ་ཡིན་པ་ཧ་གོ་རེད་པ། འོ་འདི་འདྲའི་གི་དཀའ་ངལ་ཅིག་འཕྲད་ནས་ད་ང་ལ་མཐའ་མ་དེ་ལ་ང་ལ་ཁ་པར་སླེབས་རེད། ཨ་ནི་པི་ལེཊ་ཀའུན་ཊི་6000་མ་གཏོགས་མི་འདུག་དེ་ནི་བོད་སྨན་གྱི་ཐབས་ཤེས་བྱེད་ཐུབ་ཀྱི་རེད་པས་ཟེར་ནས་ཁོ་རང་ཡིན་ནའི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་དེའི་ནང་ལ་ICU་ནང་ལ་རྒྱུན་རིང་པོ་བསྡད་པ་ཡིན་ན་ཨ་ནི་དངུལ་གྱི་འགྲོ་སོང་བ་ལ་འདང་གི་མི་འདུག་ཨ་ནི་ད་འདི་འདྲའི་བྱས་པ་ཡིན་ན་དཀའ་ལས་ཞེ་པོ་ཅིག་འཕྲད་ཀྱི་འདུག་ད་ང་ལ་ཅིག་ཐབས་ཤེས་ཡོད་རེད་པས། ཨ་ནི་ད་འདི་མེད་ན་བློས་བཏང་གི་ཡིན་ཟེར་གྱི་བསྡད་ཀྱི་ཡོད་རེད་ད། ཨ་ནི་ངས་ཀྱི་ད་དེ་འདྲའི་གི་ནད་པ་ཛ་དྲག་པོ་དེ་འདྲའི་ཅིག་དཀའ་ངལ་ཡོད་ཙང་ནས་དང་པོ་ཁྱེད་རང་ཚོ་ཁོང་ཚོ་གི་ག་རེ་ལབ་ཀྱི་འདུག་ཨ་ནི་ཁོང་ཚོ་གི་པི་ལེཊ་ཀའུན་ཊི་བླུག་ཡག་ཅིག་བླུགས་ནས་ཨ་ནི་ང་ཚོ་ལ་ཚར་ཅིག་ཁྲིད་ཤོག་ཟེར་ངས་དེ་བཤད་པ་རེད། ཁྲིད་རེད། ཁྲིད་ད་ཉི་མ་14་ཙམ་འགྲོ་གི་ཡོད་རེད། ཉི་མ་བདུན་གྱི་སྨན་སྤྲད་རེད་ངས། དང་པོ་ང་ཚོ་ལ་ཡོང་དུས་པི་ལེཊ་ཀའུན་ཊི་དེ་6000་མ་གཏོགས་མི་འདུག་ད་ངས་འདིའི་རྗེས་ལ་ཚང་མ་ལ་རྣམ་པ་ཚོའི་སྤྱན་ལམ་ལ་འབུལ་གྱི་ཡིན། 6000་མ་གཏོགས་མེད་རེད། མེད་དུས་ད་ནས་ཨ་ནི་གཟུགས་པོ་ལ་ཚ་བ་འཕར་གྲང་ཤུམ་བརྒྱབ་གཉིད་མ་ཁུག་ཡ་ཨ་ནི་པགས་པ་ཚང་མ་དམར་སྨུག་ཆགས། འོ་དེ་འདྲའི་གི་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། འཕྲད་བསྡད་དུས་ད་ནས་ད་ཟུག་ཞེ་པོ་ཡོད་རེད། ད་སྨན་འགྲོ་སོང་ཤུགས་ཆེན་པོ་བཏང་གི་ཡོད་རེད། སྟོང་ཕྲག་5་ཙམ་ཡག་གི་སྨན་རྒྱག་གི་འདུག་ཟེར་ད་སྐབས་རེ་རེ་ལ། ད་དེ་ཚོ་ག་རེ་ཡིན་ངས་ཧ་མི་གོ། ད་ང་ཚོ་མང་པོ་ཅིག་ལ་བོད་པ་ཙམ་མ་རེད། ད་རྒྱ་གར་ཧ་མ་གོ་མཁན་མང་པོ་ཅིག་ལ་དེ་འདྲའི་སྨན་ཁང་ནང་ལོགས་ལ་མི་བེད་སྤྱོད་བྱས་དངུལ་འཕྲོག་དེ་འདྲས་བྱས་བསྡད་ཀྱི་ཡོད་རེད་ད། ང་རང་ཚོ་གིས་ཁོ་ཚོས་ཡག་པོ་ཞེ་པོ་བྱེད་ཀྱི་འདུག་བསམ་གྱི་ཡོད་རེད་དེ། དེ་གིས་ཁོ་ཚོ་གི་དངོས་གནས་ཀྱི་གནས་སྟངས་དེ་ཤེས་ཀྱི་ཡོད་མ་རེད། དེ་ཡིན་ཙང་ནི་ད་ང་རྩར་སླེབས་ནས་ཨ་ནི་ངས་སྨན་བཅོས་བྱས་པ་རེད། ཉི་མ་བདུན་སྨན་སྤྲད་བཏང་ངས། ཉི་མ་བདུན། ཉི་མ་དང་པོ་དེ་ཉི་མ་གསུམ་ཡིན་དྲན་སོང་། ཉི་མ་གསུམ་སྨན་སྤྲད། ཉི་མ་གསུམ་སྨན་སྤྲད་བརྟག་དཔྱད་བྱས་ནས་ཁྱེར་ཤོག་ལབ་རེད་ངས། ད་གསུམ་རེད་བདུན་ཡིན་ང་དེ་དྲན་གྱི་མི་འདུག་སྤྲད་དུས་ཙང་ནས་པི་ལེཊ་ཀའུན་ཊི་1000། 6000་ཆགས། སྨན་ཉི་མ་གསུམ་གྱི་ནང་ལོགས་ལ། ཕལ་ཆེར་ཉི་མ་གསུམ་རང་ཡིན་དྲན་སོང་། ཉི་མ་དང་པོ་དེ། Platelet count་16000། འོ་དེ་འདྲས་རེད། ད་དེ་ནས་ད་ལྟ་རིམ་པ་བྱས་ཡོད་ནི་མིག་གི་དེ་སྐྲངས་ཡོད་རེད། སྐྱ་རྦབ་ཟེར་གྱི་རེད། དེ་ཚོ་ཚང་མ་འཇམ་ཡོད་རེད། ད་ད་ལྟ་ནད་པ་གི་ཁ་སང་སྔོན་མ་རྦད་དེ་སྲོག་ལ་ཉེན་ཁ་ཡོད་རེད། ནད་པ་གི་ད་platelet count་མེད་པ་ཡིན་ད་ཤི་ཡ་རེད་ཤག་ཟེར་གྱི་ཡོད་རེད། ད་platelet count་དཔེ་ཡག་པོ་ཆགས་ཡོད་རེད། ད་ནད་པ་གདོང་བཞི་ད་དེ་རིང་ཐེངས་གཉིས་པ་དེ་སླེབས་ཀྱི་ཡོད་རེད། ནད་པ་གདོང་བཞི་རྦད་དེ་མི་མི་རྐྱང་ཆགས་ཡོད་རེད། ད་ད་ལྟ་དཀའ་ངལ་ག་རེ་བཤད་བསྡད་ཡོད་རེད་ཟེར། ནད་པ་གི་པགས་པ་མདོག་ཉེས་མཐོང་གི་འདུག་ཨ་ནི་རྐང་པ་དང་དེ་ཚོ་ལ་ཟུག་འདུག་ཟེར་བ། ད་འདི་མ་གཏོགས་ཡོད་མ་རེད། ད་གཉིད་ཁུག་མི་འདུག་ཟེར་བ། ད་རྐང་པ་དང་དེ་ཚོ་ཟུག་དེ་ཚོ་དཀའ་ངལ་ག་རེ་བྱས་ནས་ཡོང་བྱུང་ཡིན་བྱུང་མིན་ད་གཞི་ནས་ད་རྩད་གཅོད་བྱེད་དགོས་ཡོད་རེད། ཨ་ནི་ཟུངས་ཁྲག་མགྱོགས་པོ་ཆགས་ཏེ་ཤི་ད། ཟུངས་ཁྲག་ལབ་ར་hemoglobin། Hemoglobin་དེ་ཕལ་ཆེར་བརྒྱ་ཆ་ད་ལྟ་དེ་རིང་འདི་ལ་7་ཙམ་མ་གཏོགས་མི་འདུག་སྐྱོ་པོ་རེད། ཡིན་ནའི་ན་ཚ་གི་གཞི་ལ་བབས་པའི་སྐྱོན་དེ་ཙམ་མ་རེད། མིའི་གཟུགས་པོའི་རྣམ་པ་ལ་བལྟ་བ་ཡིན་ན་དེ་ཙམ་སྐྱོ་མ་རེད། སྤྱི་ཡོངས་ཀྱི་སྐྱོ་པོ་རེད། དེ་ཡིན་ཙང་ནི་བོད་སྨན་གྱི་ཐོག་ནས་ད་འབྲིང་སྐོར་དང་འབྲིང་སྐོར་དང་ལ་སོགས་པ་ཅིག་ཡོང་བསྡད་པ་ངས་དེ་སྔ་ཡིན་ནའི་ཞུས་བསྡད་ཀྱི་མང་པོ་ཅིག་ལ་ཡོད་རེད། ཕྱི་ལུགས་ཀྱི་platelet count་དེ་གསོ་ཡག་གི་སྨན་བཏང་ཐུབ་ཀྱི་ཡོད་མ་རེད། ངོས་འཛིན་ཐུབ་ཀྱི་ཡོད་མ་རེད། Platelet count་ག་རེ་བྱས་ནས་མར་ཉམས་འགྲོ་གི་ཡོད། ཌའུན་ཆགས་ཀྱི་ཡོད། ང་ཚོ་བོད་པའི་གི་སྨན་ཐོག་ནས་platelet count་དེ་ག་འདྲས་སེ་མེད་པ་ཆགས་ཀྱི་ཡོད། ག་འདྲས་སེ་གསོ་ཐུབ་ཀྱི་རེད་པས། དེ་ཡག་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་རེད། དེ་སོང་ཙང་བོད་སྨན་གྱི་ཉི་མ་གསུམ་དང་ཉི་མ་བདུན་ནང་ལོགས་ལ་platelet count་10000། 3000། 6000་བཟོ་ཐུབ་ཀྱི་ཡོད་རེད། ད་ཁ་སང་ཁོང་ཚོས་འགྲོ་སོང་ཤུགས་ཆེན་པོ་བཏང་ནས་6000། 6000་མ་གཏོགས་སླེབས་ཀྱི་ཡོད་མ་རེད། ཉི་མ་གཉིས་གསུམ་ཅིག་ནང་ལོགས་ལ་གང་ལྟར་10000་ཡར་འཕར་ཡག་གི་བོད་སྨན་ལ་དེ་འདྲ་བའི་ནུས་པ་ཡོད་རེད། ད་ཚ་བ་འཕར་གྱི་ཡོད་མ་རེད། གཟུགས་པོ་གདོང་བཞི་འགྱུར་ཡོད་རེད། ཨ་ནི་གཟུགས་པོ་སྐྱ་རྦབ། ཨ་ནི་ཨི་ཌི་མ། དེའི་དཀའ་ངལ་དེ་བརླག་ཚར། ད་ད་ལྟ་པགས་པ་གི་ནག་པོ་དེ་དང་ཨ་ནི་དེ་ག་རེ་ཞུ་དགོས་རེད། རྐང་པ་ལ་ཟུག་ཞེ་པོ་ཅིག་འདི་མ་གཏོགས་གཉིད་མ་ཁུག་དཀའ་ངལ་དེ་གསུམ་མ་གཏོགས་ཡོད་མ་རེད། ད་ད་ལྟ་སྲོག་ལ་ཉེན་ཁ་གི་སེམས་བསམ་བློ་ཁོ་རང་འཁོར་གྱི་ཡོད་མ་རེད། ད་དེ་འདྲས་ཚང་མ་གསོས་ཚར་ཡོང་དུས་ད་གཟུགས་པོའི་ནང་གི་སྡུག་བསྔལ་དེ་ལུས་རང་གི་སྡུག་བསྔལ་དེ་མ་གཏོགས་ནད་པ་གི་ཚོར་བ་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་བོད་ཀྱི་གསོ་བ་རིག་པའི་ཨ་ནི་ཅིག་ཁྲག་platelet count་ཞེས་པ་འདི་ཡང་མར་ཉུང་ཆགས་ཡ་དེ་ཚོ་སྨན་བཅོས་དུས་ཐོག་བྱེད་ཐུབ་པ་དང་ནད་ཐོག་སྨན་གྱིས་བྱེད་ཐུབ་པ་ཡིན་ན། ཨ་ནི་དངོས་གནས་ཀྱི་ཡིད་སྨོན་བྱེད་དགོས་ཡ་ཅིག་དང་ངོ་མཚར་སྐྱེ་དགོས་ཡ་ཅིག་རེད་འདུག་དེ་འདྲ་སོང་ཙང་ང་ཚོ་བོད་ཀྱི་གསོ་བ་རིག་པ་འདི་རྒྱུད་ཀྱི་ནང་ལོགས་ལ་གསོ་རིག་ཀུན་གྱི་རྒྱལ་པོ་ཡིན་གསུང་བ་དེ་དངོས་གནས་རེད་འདུག་དེ་འདྲ་སོང་ཙང་ང་ཚོ་གངས་ཅན་པའི་སྨན་པ་ཡོངས་ཀྱིས་ངེས་པར་དུ་དགོངས་པ་བཞེས་དགོས་ཡ་ཅིག་དང་། ལྷག་པར་དུ་ནད་པ་ཚོས་ཨ་ནི་ཛ་དྲག་པོའི་སྐབས་སུ་ཟུང་འབྲེལ་གྱི་ཐོག་ནས་སྨན་བཅོས་བྱེད་དགོས་ཡ་དེ་མི་སྲོག་ལ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་བོད་སྨན་ལ་སྣང་ཆུང་དང་། གཡབ་ཆུང་དང་། མཐོང་ཆུང་མ་གནང་བའི་ཐོག་ནས་རང་གི་སྲོག་འདི་ལ་བོད་སྨན་འདི་གིས་སྐྱབས་ཐུབ་ཀྱི་རེད། དེ་ཡིན་དུས་ཙང་ནས་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕྱོགས་བཞི་མཚམས་བརྒྱད་ཀྱི་བོད་སྨན་གྱི་སྨན་པ་ཡོད་རེད། ཁོ་རང་ཚོ་ལ་ཕེབས་ནས་སྤྱན་འབུལ་གནང་ཐུབ་པ་ཡིན་ན། མཉམ་དུ་ཟུང་འབྲེལ་ཐོག་ནས་ནམ་ཛ་དྲག་པའི་སྐབས་ལ་བཅོས་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། གསོ་བ་རིག་པ་རྒྱལ་ལོ།